རང་སྐད་ཆ་བཤད་ཡ་ཡོད། རང་ང་ཡ་འུ་ཅག་ལན་རྒྱག་རེད་ད། རང་ང་ད་དུང་དགའ་པོ་ཡོད་པས། ཐག་ཆོད་ག་རོགས་རེད་དེ། ང་དེ་སྐད་དང་སྐད་ཆ་དེ་དྲིས་ཡ་རེད་ད། རང་ང་སྐད་ཆ་འདི་དྲིས་ང་ལན་ག་འདྲ་སྐྱོ་བོ་རེད་ནི། རང་འདྲ་མ་ཟ་ངས་ཡང་འུ་ཅག་བཤད་ཡོད། རང་ང་ད་དུང་དགའ་པོ་ཡོད་པས། ད་ད་ཆུང་ངུ་ངས་སྤུ་གུ་མ་རེད་ད། རང་འདུག་སྨྱོ་མ་སྐོར་དེ་གས་དྲན་ཡོང་གི། མ་གཞི་ང་གཉིས་སྨྱོ་མ་ག་ཐུག་བྱེད་ནུས་བ་རེད། ཨེ་ནས་ཁ་བྲལ་ཚར་རོགས་ནི། རང་རྦད་དེ་འདི་བཤད་བྱས་བསྡད་དེ་གི། ད་ལྟ་ཡག་པོ་ཞིག་འདུག་ནི། རང་སོ་སོའི་ཕུགས་བསམ་ཆེད་དུ་དཀའ་ལས་རྒྱག་ངས་ང་རའི་ལྟོ་གོས་ཆེད་དུ་དཀའ་ལས་རྒྱག་འདུག་སེ་ཡག་པོ་ཞིག་མི་འདུག་ནི། ལས་ཀ་བྱེད་ནི་མི་མདུན་ལྟ་བར་མི་རྒྱབ་ལོགས་ལྟ་ནས་སུ་འདུག་འདི་ཆོ་ག་རོགས་རེད་ནི། རང་གིས་ཧ་གོ་མ་རེད། ཁ་སང་དེ་རང་མི་ལ་མོ་ཊ་བཏང་རོགས་བྱས། གུས་གུས་ཞུམ་ཞུམ་བྱས་མིའི་མོ་ཊ་སྒོ་ཕྱེ་རོགས་བྱས། ཕ་གིར་སྐྱུག་བྱས་སྡོད་དུས་ང་སེམས་ནང་ག་ཚོད་བསམ་གྱི་མེད་རང་ཧ་གོ་ཡོད་པས། ཉི་མ་རང་འདྲ་མ་རེད། རང་འདྲ་ག་ཆེབ་རེད་ད། འདི་ངས་ཉི་མ་ངོ་ཤེས་མགྱོགས་རང་མ་ཤ། རང་འདྲ་བྱས་ན་རང་ཁས་མ་བསམ་ན་ང་སེམས་སྐྱོ་གི་ཤེས་སོང་བས། ད། འདི་འདྲ་བཤད་དེ་ཆོག་པ་འགྲོ། ད་མེད་ང་གཉིད་ལོག་འགྲོ། བྱམས་པ། བྱམས་པ། རང་བསམ་པ་ང་མི་ལ་མོ་ཊ་བཏང་གི་འདུག་གོ་བསམ་འདུག་ཨ། རང་བསམ་པ་ང་འདི་བྱེད་ཀྱི་འདུག་གོ་བསམ་འདུག་འདི་མ་རེད་ད། ང་འཚོ་བ་རྒྱག་དགོས་རེད་ད། ང་སོ་སོའི་ལྟོ་གོས་ཆེད་དུ་ཤུགས་རྒྱག་དགོས་རེད་ད། ང་ད་ལྟ་ང་རའི་གྲོད་ཁོག་རྒྱག་མ་རྒྱག་ཐག་གཅོད་བྱེད་ཐུབ་མི་འདུག་རང་འདུག་ང་བརྩེ་དུང་སྐོར་ར་བཤད་ག་བྱེད་ལེན་པ་འདུག་ག་ཨ། རང་སློབ་གྲྭ་ཆེན་པོ་ཐོན་རྒྱུ་རེད། ང་ག་རེ། ང་སྤྱི་ཚོགས་ཁ་ཕན་མ་ཐོགས་པའི་སྤུ་གུ་ཞིག་རེད། ང་གཉིས་ལ་ཁ་གཅིག་མི་མ་རེད། རང་གིས་ང་བལྟས་འདུག་ག་ཨ། མཉམ་དུ། མཉམ་དུ་སྡུག་རུས་ག་འདྲ་བྱེད་ནས་པ། རང་ལས་ཀ་བྱེད། ངས་ནང་བསྡད། རང་གིས་ང་གསོས། འདི་བྱེད་ལེན་པོ་འདུག་གས། ས་ཆུ། ཁྱེད་ནས་ང་ད་ག་ཕན་མ་ཐོགས་པའི་མི་ཞིག་རེད། རང་ཉལ་ཁ་དུས་ཚོད་འཕྲོ་བརླག་མ་བཏང་འོ་ནས། རང་གཟུགས་ལ་སྤུ་གུ་ཡག་པོ་ད་ག་རང་མི་འདེ་བ་རེད། དངོས་གནས་ཆོག་པ་མ་རེད། ད་ངས་རང་རྐུབ་སྟོད་སྐད་ཆ་ཞིག་བྱེད་རོགས། རང་ང་ད་དུང་དགའ་པོ་ཡོད་པས། དགའ་མེད། 老不被再次想起你，不知不觉回到了伤心地，不再放弃，不再哭泣，不再伤心。 老不被再次爱上你，不知不觉忘记了目的。